ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་རྩ་འགྲེལ་སྦྱར་མའི་མཉེན་ཆས་ཀྱི་ནང་ནས་ད་རྩ་བ་དང་འགྲེལ་བ་གཉིས་ཀ་དེ་ཨ་ནི་རྩོམ་སྒྲིག་བྱས་ནས་ཨ་ནི་རྩ་བ་ཤོ་ལོ་ཀ་རེ་རེ་གཏུབ་ནས་འགྲེལ་བ་ཡང་རྩ་བ་དང་མཐུན་པར་ཤོ་ལོ་ཀ་རེ་རེའི་མཚམས་ནས་ང་ཚོ་གི་གཏུབ་ནས་རྟགས་བརྒྱབ་ཚར་སོང་བ་རེད། དེ་འདྲ་ཡིན་དུས་ན་ད་ངས་རྩ་བ་གི་ནང་ལ་གོང་དུ་ངོ་སྤྲོད་བྱས་པའི་གི་མཚོན་རྟགས་དེ་ཚོ་ག་འདྲ་ཟིག་བྱས་ནས་རྩོམ་སྒྲིག་བྱེད་དགོས་མེད་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ། དེ་ནས་ང་ཚོ་གི་མཚོན་རྟགས་དེ། འདི། ཨ་ནི་མཚོན་རྟགས་མཚན་བྱང་གི་མཚན་བྱང་མཚོན་བྱེད་ཀྱི་མཚོན་རྟགས་དེ་འདི་རེད་འདུག་དེ་འདྲ་ཡིན་དུས་ན་འདི་ན་བརྒྱབ་ཚར་འདུག་དེ་འདྲ་གཅིག་བྱས། འདི་ནས་རྒྱ་གར་སྐད་བཟོ་རྒྱུ་དེ་ལ། ང་ཚོ་གི་མཚན་བྱང་འདི་གཅིག་ག་དང་། དང་པོ་གཅིག་ག་དང་བོད་སྐད་དུ་ཟེར་བ་དེ། ཨ་ནི་གཉིས་པ་གཅིག་ག་ཡིན། དེ་ནས་ང་ཚོ་གི་འདི་ག་འདི་ཚིག་གྲུབ་གོང་འོག་གི་བར་སྟོང་ཟེར་བྱེད་ཅིག་ཡོད། འདི་རེད་འདུག་འདི། འདི་གཅིག་དེ་ནས་ངོ་ཤེས་ཤིག་དང་འདི་བཞག་འདི་བར་ལ་གཅིག་བཞག་ཨ་ནི་འདི་བར་ལ་གཅིག་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་བ་དེ་ང་ཚོ་སྤྱིར་བཏང་གི་འདི་ཚིག་གྲུབ་ཅིག་རེད་འདུག་ཚིག་གྲུབ་ཅིག་ཡིན་དུས་ན་དེ་ལ་འདི་བཞག་དགོས་ཀྱི་ཡོད་རེད། ད་འདིའི་མཚམས་ནས་ང་ཚོ་གི་འདི་ང་ཚོ་ལེའུ་དང་པོ་སྒྲིག་གི་ཡོད་དུས་ན་ལེའུ་དང་པོ་གི་མཚོན་བྱེད་དེ་ག་རེ་རེད་ལབ་པ་ཡིན་ན་འདི། འདིའི་མཚམས་ལ་བཞག་དགོས་ཀྱི་ཡོད་རེད། འདི་གི་ག་རེ་མཚོན་དགོས། ལེའུ་མཚོན་དགོས་ཡོད་རེད། འདི་གི་ག་རེ་མཚོན་དགོས། ལེའུ་དང་པོ་མཚོན་དགོས་ཡོད་རེད། ཨ་ནི་ད་ལེའུ་གཉིས་པ་དེ་ཚོ་ཡང་རྗེས་ནས་བཞག་དགོས་ཀྱི་ཡོད་རེད། དེ་འདྲ་གཅིག་བྱས། ད་ང་ཚོ་གི་ཤོ་ལོ་ཀ་མཚོན་བྱེད་དེ་ག་རེ་རེད་ལབ་པ་ཡིན་ན། འདི་གཅིག་དེ་ནས་ད་ང་ཚོ་གི་ཤོ་ལོ་ཀ་གི་སྒང་ལ་འདི་གི་ཚིག་གི་བར་སྟོང་བྱེད་བྱེད་ཀྱི་མཚམས་ལ་ག་རེ་གཅིག་དགོས་ཀྱི་ཡོད་རེད་ཟེར་ན་འདི་དགོས་ཀྱི་ཡོད་རེད། འདི་བཞག་པ་ཡིན་ན་ང་ཚོ་གི་ཤོ་ལོ་ཀ་གི་འདི་ཚོ་ཏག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 ་བྱས་ནས་ཁོ་རང་གི་གྲ་མ་ཉམས་པའི་ཐོག་ནས་ད་ཉར་བསྡད་ཀྱི་ཡོད་རེད་ཟེར། དེ་འདྲ་གཅིག་བྱས། དེ་ནས་ང་ཚོ་གི་ཤོ་ལོ་ཀ་མཚོན་བྱེད་དེ་ཡ་འདི་རེད་འདུག་ཤོ་ལོ་ཀ་དང་པོ་གཅིག་དེ་གཉིས་པ་དེ་གཉིས་པ་བཞག་དགོས་ཀྱི་ཡོད་རེད་བ། དེ་འདྲ་གཅིག་དེ་ནས་ང་ཚོ་གི་འདི་ཁེའུ་1 དེ་ག་རེ་རེད་ལབ་ན་ང་ཚོ་གི་ཚིག་ཤོ་ལོ་ཀ་གཅིག་གི་ཚིག་རྐང་འདི་ཚོ་ཏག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 ་ཉར་འདུག་ཕན་ཚུན་ཏག་ཏག་ཉར་འདུག་ཅིག་དེ་རེད། དེ་འདྲ་ཅིག་ད་ཤོ་ལོ་ཀ་དང་པོ་གཅིག་གཉིས་པ། ཨ་ནི་གསུམ་པ། འོ་དེ་ཚོ་གི་རིགས་དེ་རིགས་འགྲེ་བྱས་ནས་ཤེས་པར་བྱེད་རོགས་གྱིས་ཟེར་གི་ཡོད། དེ་ནས་འདི་ལེའུ་དང་པོ་རྫོགས་སོང་བ་རེད། དེ་ནས་དེ་གཅིག་དེ་ནས་ང་ཚོ་གི་ཚར་སོང་དུས་ན། ཉར་ཚགས་ཟེར་བ་དེ་གཅིག་དགོས་གི། དེ་ཉར་ཚགས་བྱས་ནས་འགྲིག་སོང་ཨ། དེ་འགྲིག་སོང་ཨ་ཅིག་དེ་ནས་ད་ང་ཚོ་གཉིས་པ་ནང་གཅིག་འགྲོ་དགོས་གི། ང་ཚོ་གི་མཚོན་རྟགས། ཤོ་ལོ་ཀ་གཉིས་པ་གི་ནང་ལ། མ་རེད། ལེའུ་གཉིས་པ་གི་ནང་ལ། འདི་ལེའུ་མཚོན་བྱེད་དེ་འདི་ཡིན་པ། ང་ཚོ་གི་འདི་གི་སྒང་ལ་ལེའུ་བཞག་དགོས་གི། སྟོང་པ་གཅིག་བཞག་ལེའུ་མཚོན་བྱེད་བཞག་ལེའུ་ག་ཚོད་རེད། ལེའུ་གཉིས་པ། ཨ་ནི་འདི་གི་མཚམས་ལ་ག་རེ་བཞག་དགོས་གི་ཡོད་རེད་ན་ང་ཚོ་གི་སྡེ་ཚན་བཞག་དགོས་གི་ཡོད་རེད། སྡེ་ཚན་མཚོན་བྱེད་དེ་S ཡིན་པ། དབྱིན་ཇིའི་ནང་ཡོད་ན་སེག་ཤན་ཟེར་དེ་རེད། དེ་གཅིག་གཅིག་དང་། ཨ་ནི་ད་ལེའུ་གསུམ་པ་བཞི་པ་ག་ཚོད་དགོས་གི་ཡོད་ན་ལེའུ་བཞག་སྟངས་དག་བྱེད་ཡ་གཅིག་ལེའུ་ཆུང་གཅིག་ལེའུ་གཉིས་པ་གསུམ་པ་སྒང་ལ་འདི་བཞག་དགོས་གི་ཡོད་རེད། དེ་ནས་འདི་གཉིས་ཀ་དེ་ངེས་པར་དུ་དགོས་གི་ཡོད་རེད། དེ་ནས་ལེའུ་དང་པོ་གི་ཤོ་ལོ་ཀ་གི་10་པ་ནས་མཚམས་བཞག་ན་འདི་ནས་11 12 13་ཡིན། ད་ལེའུ་དང་པོ་ནས་ཨ་ནི་10་པ་བར་དུ་ང་ཚོ་གི་རིམ་པ་ལྟར་དུ་བཞག་དགོས་ཀྱི་ཡོད་རེད། ཨ་ནི་ད་འདི་གའི་ནང་ནས་རྩ་བ་རྩོམ་སྒྲིག་བྱེད་སྟངས་ཀྱི་ངོ་སྤྲོད་དེ་ཨ་ནི་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། འདི་ལ་དཔེ་བལྟས་ནས་གཞན་པ་དེ་ཚོ་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།